བཀྲ་ཤིས་བདེ་ལེགས། དེ་རིང་ངས་སློབ་སྦྱོང་ཚིག་རྒྱན་མ་སྐྱོར་ཡ་ཡིན། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དལ་འབྱོར་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་མི་འདའ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། དྭངས་ཤིང་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོའི་སྣོད་མཐོང་ཚེ། རིན་ཆེན་གཏེར་དང་ཕྲད་པ་ན། རྙེད་པར་དཀའ་བའི་གཅེས་འཛིན་ཤོག། བདག་ལ་གཞན་གྱི་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། མདོར་ན་དངོས་སམ་བརྒྱུད་པ་ཡིས། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མ་མ་བབས་ཤིང་། ཆོས་རྣམས་སྒྱུ་མར་ཤེས་པའི་བློ། ཞེན་མེད་འཆིང་བ་ལས་གྲོལ་ཤོག། ཨ་ནི་ཐུགས་རྗེ་གནང་། དེ་རིང་ངེད་ཀྱིས་ཡང་རྩེད་མོ་འདྲ་ཅིག་ཉོས་པ་ཡིན། དེ་ཨེ་འདྲ་འགྱིག་འདྲ་འདུག། དེ་ནི་ད་དེ་རིང་འདྲ་རྐང་གཅིག་གར་ཞིང་། ཨ་ནི་སྙིང་བི་ཌིའོ་དེ་སྙིང་རྗེ་ཚོར་ན་ལའིཀ་ཤེར་སབ་སི་ཀ་རའིབ་དང་ཀོ་མེན་ཊི་གནང་རོགས་གནང་། ཨ་ནི་བཱའི་བཱའི།